ཅི་ཟི་ཏེའོ་བེ་ནི། སྐད་ཐོ་ཐ་མ་ཡོད་མ་ར། ཨེ་ན་གླུ་ཆད་ཚར་ཏེ་གླུ་ཐོ་ཐ་མ་མི་ནོ། ཨོ་གླུ་ཆད་ད་ལ། དེ་འདར་དབྱངས་ཁ་ནས་གླུ་དེ་ཚོར་ཐུབ་ཡ་ཡོད་རེད། འདར་དབྱངས་ཁ་ནས། རང་ཉོ་ཆོག་གི་རེད་པ། ཉོ་ཆོག་ན་དེ་གཅིག་ཉོ་ད། ཨོ་ལེ། ཡ་ཁྱེད་རྣམ་པ་ཚོས་དེ་རིན་མེད་ཀྱི་དོ་ཁུར་དམར་པོ་དེ་དམར་པོ་ནོར་རྟགས་དེ་གཅིག་སླེབས་ད། དམར་པོ་ནོར་རྟགས་དེ་ཡར་འགྲིག་རྟགས་གཅིག་བཟོ་རོགས་གྱིས་ཆ་ཚང་ལོ། དེ་ང་ཚོའི་ཐད་གཏོང་དེ་རྟག་པར་མཐོང་ཐུབ་ཀྱི་མི་འདུག་བ་མི་མང་པོ་ཅིག་རྒན་ལགས་འདི། འདི་རེད་ནི། འདི་རེད་བ། རྒན་ཁྱེད་སྒྲ་སྒམ་དེ་བཟུང་རོགས་བྱེད་རེད་གི། ཨོ་ཡ། ཨོ་ཡ་གྲ་སྒྲིག་བྱེད། ཁྱེད་རྣམ་པ་གཉིས་ཏོག་ཙམ་ཉེ་དགོས་ཀྱི་འདུག་དེ་ཐར་ཐར་ཆེན་པོ་རེད་ཚེ་ཁ་པར་ནང་ཤོང་གི་མི་འདུག་ལ། ཁ་པར་ཟེར་ན་ཆུང་པོ་རེད་བ་གི། དེ་ཡིན་དུས་ཏོག་ཙམ་ཡང་ན་ས་ཏོག་ཙམ་ནས་དགོས་འདུག་འདི་ན་མ་རྒྱབ་ལོགས་ལ། ཨོ་ལེ། རྒན་གྱིས་ཏོག་ཙམ་ཕར་ཉེ་དང་ཅི་སྐྱོན་མ་རེད་ལ། རྒྱག་ཡོང་གི་མ་རེད་ལ། སེམས་ལ་ཁེངས། ད་འདྲ་ས་ཨ་ད། རྒན། འགྲོ་ཚར་ཚར། ཨ་ལ། ཡིན་ཡང་མེད་དེ་ཡག་པོ་དེ་རེད་འདུག་མ་རེད། ཨོ་ལགས་སོ། ད་ཡག་པོ་འཁྲབ་ད། དངོས་གནས་དྲང་གནས། དངོས་གནས་དཔེ་ཡག་པོ་རེད་ད། ཨོ་ལེ། དེ་ནས་རྒན་ལགས་དང་པོ་གླུ་ཅིག་བླངས་ན་ཡང་། ད་ལེ་ལེ་ཤི་མ་ར། ད། རེ་བ་ཨ་ཡོད། རེ་བ་ཡོད། རེ་བ་ཡོད་ཟེར། ཁོང་ཚོ་རེ་བ་ཡོད་ཟེར་གི་ད། དངོས་གནས་ད། དེ་རེ་བ་འདྲ་བཅག་ཡོང་དུས་ཡང་ཅིག་སེམས་ཤུགས་འདྲ། ལ་མི་ཤེས། བོད་ལ་ལ་ན་རྒྱ་ལ་ལ་ན་འོང་ཅི་ད་ཟེར་ལ། ཡ། ཅི་སྐྱོན་མ་རེད། ཁྱེད་གཉིས་གླུ་ཐུང་ཐུང་ཅིག་བླངས་ཤོག་ད་རིང་པོ་ཅིག་མ་བླངས་ན་ཅི་སྐྱོན་མ་རེད་ལེ། རེད་རེད་རེད། ཡ་ཡ་དེ་ནི་དང་པོ་ཁྱེད་གཉིས་ཡིན་རེད། རེད། ང་ཚོ་ལ་ནི་འདི་ལ་འཛོམས་འཛོམས་སྣང་བ་སྐྱིད་པ་ལ་ཡེ། མཉམ་དུ་འཛོམས་རྒྱུ་བྱུང་ན་སྣང་བ་སྐྱིད་པ་ལ། ཡ་ཁ་ཡོད་མ་རེད་ལེ། ཚང་མ་མཉམ་དུ་ལེན་ཤེས། དེ་ལེན་ཤེས། ལེན་མི་ཤེས། ཨོ་ཡ་ཁྱེད་རྣམ་པ་ཚོ་ལེན་ཤེས། མི་ཤེས། རྒན་ཁོང་ལེན་ཤེས། ཤེས། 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 ཁྱེད་ལེན་ཤེས། རྗེས་སུ་ཤེས་ཤེས་མ་ན། མ་གཏོགས་མི་ཤེས་ལེ། ལགས་སོ་ལགས་སོ། ཡ་དེ་ནི་དེ་ཁོང་གཉིས་སྤྱིར་བཏང་ཤེས་མཁན་ཚོ་ཆ་ལ་ཅིག་བླངས་ཡོང་ན། འདི་ན་རྒན་རྣམས་ཀྱིས་ནི་ན་ད་སུ་ཏོག་ཙམ་ཕེབས་རོགས་གྱིས། ད་ང་ཚོ་ཡང་ཁོང་ཚོ་འདོན་ཤེས་མཁན་ཚོ་འདོན་ཡོང་གི་རེད་བ། ཡ་འདོན་ཤེས་མཁན་ཚོ་ཕྱག་ལས་ཡིན་རེད། རེད། ཡ་གཅིག་གཉིས་གསུམ། ང་ཚོ་ལ་ནི་འདི་ལ་ཙང་ནོ་གཅིག་པོ་རེད་ཟེར། ཡ་དེ་ངས་ཁྱེད་གཉིས་ཁོམ་པ་ཨ་ཡོད། ཡོད་ཡོད། ལགས་སོ། རྒན་ཁྱེད། ཁོམ་པ་ཡོད། ཁོམ་པ་ཡོད། ལགས་སོ་ལགས་སོ། དེ་ནས་ངས་འདི་ཐ་སྙད་འདི་ཚོ་སྐོར་ནས་ཏོག་ཙམ་ཏོག་ཙམ་དྲིས་ན་ཅི་སྐྱོན་མ་རེད་ལ། ཨོ་ཡ། ཡང་ན་ཁོང་གཉིས་ལ་དང་པོ་ངས་འདི་ཚིག་གྲོགས་ཅིག་འདྲ་གི་མ་རེད་ལ། ཚིག་གྲོགས་ཨོ་ཤེས། ཤེས་མ་རེད་ལ། ཚིག་གྲོགས་ ཟེར་དང་མི་དགོས་དེ། ཡ། དེ་ནི་རྒན་ཁོང་གཉིས་ཅི་སྐྱོན་མ་རེད། ད་ག་ལེ་ག་ལེ་གོ་ཡོང་གི་རེད། བརྒྱ་ཆ་100་ཐམ་པ་རེད་བ། ཨོ་ལེ། དེ་ནས་ངས་འདི་ཐ་སྙད་སྐོར་ནས་ཅིག་འདྲི་ན། ཁོང་གཉིས་ལ་ཐ་སྙད་སྐོར་འདྲི་ན་འགྲིག་གི་རེད་བ། ཨོ་ལགས་སོ། དངོས་གནས་དེ་འདྲ་ཡིན་ཤག་ཡ། རྒན་ཁོང་ནམ་རྒྱུན་ཅི་བཟོ་མཁན་ཡིན། ཅི་བཟོ་མཁན་ཡིན་ཨང་། ད་བྲོ་འདྲ་བརྡུང་གླུ་འདྲ་ལེན། དེ་གཉིས་རྩེད་མོ་རྩེ་ཡ་ཆུང་ཞིག་ཆོག་སོང་འདུག་འདི་རེད་གོ། རྩེད་མོ་རྒན་གླུ་ལོངས་ཟེར་དུས་ལེན་གྱི་མི་གདའ། གླུ་ད་རྒྱ་གླུ་འདྲ་འདྲ་ཅིག་ལེན་འདུག་དེ་འོང་རྒྱ་གླུ་ལེན་འདུག་ནི་ཡག་པོ་འདྲ་མི་འདུག་ལེ། དེ་ཡག་པོ་མི་གདའ་ནི། དེ་ནི་དེ་ནམ་རྒྱུན་ལེན་གི་རེད་བ་ལ། ནང་གི་རྒྱ་གླུ་འདྲ་ཅིག་སོང་ལེན་གྱི་ཡ་རེད། རྒྱ་གླུ་ལེན་ཤེས་ན་ཅིག་ལོངས་དང་། ཅི་སྐྱོན་མ། ང་ཚོ་ཐད་གཏོང་འདྲ་མི་འདྲ་དགོས་གི་ར་དགོས་གི་རེད་ཡ། ཁྱེད་ལེན་གང་ཅིག་ལོངས། ཁོང་གི་རྒྱ་གླུ་ཚོ། སེམས་ཉམས་འདི་སྐྱོ་བའི་ཀ་ཅི་ཅི་འགྲོ་རྩེ་ཅུ་འགྲོ་སེམས་མེད་ལྱང་ཆི་སེ། 左眼朋友吉祥如意，左眼朋友一帆风顺。欢聚的时刻虽然是这样的短暂哟，友谊的花朵是开开我们的心意，幸福的回忆留在我们的心里，留在我们的心里。 ཁྱེད་རྒྱ་ཧོང་ཟེར་ཤེས་ཡིན་ཟེར་འདི་རྒྱ་ཡོང་དུ་རྩེད་མོ་ལ། ཁོང་གིས་རྒྱ་གླུ་བཏང་ནས་འགྲོ་སྟངས་ད་རེད། རྒྱ་རྒན་དེ་ཚོ་གི་གླུ་ལེན་ན་ཟེར། དངོས་གནས་དེ་གཞས་དེ་ནང་དོན་འདྲ་ཅི་ཡིན་ན་ཁོང་རྣམ་པ་ཚོ་ཅིག་ཤོད་དང་། དངོས་གནས་ད་དེ་གཞས་ང་གི་འདི་ལྐོག་ཚིག་ཅི་ཟེར་དགོས་ན། ཡིད་སྲིད་རྒྱུས་སུ་ད་སྔོན་མ་འདི་ཤིང་ཡིག་ཟེར་ཉུག་ཟེར་བྲོས་ཟེར་ལ་དུས་ཚོད་སྔོན་མ་ཤིང་ཟེར་དེ་འདྲ་ལབ་ཡ་ཡོད་ནས་ང་ཚོས་དེ་ད་ལྟ་ཁྱེད་རྒྱ་སྐད་དེ་ང་ག་ཡང་གོ་མ་སོང་། ངས་ཡ་ཟེར་དེ་གོ་མ་སོང་བ། དེ་ང་ཚོ་ལ་བོད་སྐད་ཀྱི་ལམ་ནས་ཀྱི་ནང་དོན་དེ་ཕར་ཅིག་འགྲེལ་བཤད་བཟོས་ཡག་པོ་ཡོད་རེད་བ། ཅི་སྐྱོན་མ་རེད་བ། འོ་རེད་རེད་རེད། ཨོ་ཡ། དེ་ད་ལྟ་གཞས་ཚིག་རུ་ཡོད་རེད་བ། རེད། ད་ལྟ་ཁྱེད་ལེན་འདུག་ཡ་གླུ་ཅིག་མེད་བ། ཡ་ཨོ་མི་འདི་ཤེས་ཟེར་གི་རེད་བ། དེ་གཞས་ཚིག་ཡོད་རེད་བ། གཞས་ཚིག་འདུག་བ། ཚིག་ནང་དོན་ཡོད་རེད་བ། རེད། ནང་དོན་ནང་དོན། ནང་དོན། ནང་དོན་ཡོད་རེད་ལེ། ཨོ་དེ་ཁོང་རྣམ་པ་ཚོར་ཅིག་ཞུས་དང་། ནང་དོན་རྒྱུ་མཚན་དེ། ནང་དོན་དེ། ནང་དོན་རྒྱུ་མཚན། རེད། ཨོ་ནང་དོན་རྒྱུ་མཚན་དེ་ད་ང་གི་གླུ་ལེན་རྒྱུ་དེ་དེ་ཡིན་ད། དེ་རིང་གླུ་ལེན་རྒྱུ་དེ་ངོ་རེ་ད། རྒྱ་རྒན་མི་ཤེས་རེད་ད་དེ། བཀྲ་ཤིས་བདེ་ལེགས་ཀྱི་མགོ་ནས་དེ་ནི། ཉིན་རེ་དང་ཉིན་རེ། ཟླ་རེ་དང་ཟླ་རེ། ལོ་རེ་དང་ལོ་རེ་དེ་ཤི་བུ་བ་ཤོག་ཟེར། རེད། ང་གི་གླུ་ལེན་རྒྱུ་དེ་དེ་ལྟར་འདི་གོ་བློ་མཐུན་ཚང་མ་དེ་དེ་ལྟར་འདི་རང་ལས་དགའ་འཛོམས་སྐྱིད་འཛོམས་བཟོ་རྒྱུ་དེ་ལྟར་གླུ་ལེན་རྒྱུ་འདི་ཅེས་སུ་སོང་བ་གི་གཞས་མ་བཞག་ཆེན་པོ་གི་ད་དེ་འདི་གི་གོ་བ་ལེན་དགོས་རེད་ལ། ལགས་སོ་ལགས་སོ། ཁོང་སྤྱིར་བཏང་དེ་རྒྱ་ཡིག་དྲང་མོ་ཤེས་གི་རེད། རྒྱ་ཡིག་དྲང་མོ་ཤེས་གི་རེད་ཟེར། ད་དྲང་མོ་ཅི་མི་ཤེས། དེ་ནས་ད་ཟ་མཁན་འཐུང་མཁན་ཅིག་ཤེས་ལེ་རེད། དེ་རྒྱ་སྐད་དེ་ཚོ་དྲང་མོ་འདོན་དང་ཨོམ་དུ་ཤེས། དེ་ད་ལྟ་དེ་ནི་དངོས་གནས་ནང་དོན་དེ་ད་དུང་ངས་དྲང་མ་འདྲ་གོ་མ་དེ་ད་ཅི་སྐྱོན་མ་རེད། དེ་ང་ཚོས་འཛིན་མ་དེ་གཅིག་ལེན་རོགས་ཟེར་ནས་མང་པོ་ཅིག་གི་རེ་བ་རྒྱག་འདུག་ད། གླུ་འོང་། 美女唱一下 ཟེར་གླུ་གཅིག་ལེན་རོགས་ཟེར། ཨ་ནི་དེ་འདྲ་ཅིག་ཁོང་རྣམ་པ་ཚོས་རེ་བ་འདྲ་རྒྱག་བསྡད་ཀྱི་འདུག་ཁོང་དེ་ཁྱེད་དེ་གླུ་མ་ཚེ་དབང་ལྷ་མོ་རུ་ཡོད་རེད་བ། ཁོང་ལ་དྲང་མོ་རེད་ད་ཟེར། དེ་ནས་ཕར་ལྟ་ཡོང་དུས་ཁོང་གླུ་མ་བརྒྱ་ཆ་100་ཅིག་ཡིན་ས་རེད་ཟེར་ད། དེ་འདྲ་འདྲ་ལབ་གི་ད་ལེ། ཧོ་ལེ། ད་ངས་ལིག་ཅི་ལན་ཅི་ཐུབ་ཀྱི་མ། རྒན་གྱིས་གླུ་ལེན་ཡ་དེ་ལ་སྤྱི་བཏང་སྙན་པོ་འདུག་ཟེར། ནང་དོན་གོ་མ་སོང་ཟེར། ཨ་མ་འདི་ཤེས་ཟེར། དེ་ད་རྒྱ་དེ་ཚོ་གི་གོ་རེད་ལ། དེ་ང་ཚོ་གི་གོ་གི་མི་གདའ། དེ་དངོས་གནས་གོ་མི་གདའ། ད་ངས་བོད་སྐད་བཟོས་ཨ་དེ་ནི། འབྱོར་ཡོང་ད་རེད། ད་ལྟ་ནང་དོན་དེ་བོད་སྐད་ལ་ཚུར་སྦྱོར་ནས་ཅིག་ཡང་ད་སྐད་གྲགས་ཡོད་རེད། མ་རེད། ང་ཚོ་ཚང་མ་ད་ཤོང་གོ་ཡིད་སྲིད་ཅི་ཡིན་མི་ཟེར་ཡོད། ཚང་མ་བརྗོད་དགོས་ན་བརྗོད་ཤེས་ཀྱི་མ་རེད། དེ་ཟེར་གི་ཡིན། ཚང་མ་བརྗོད་ཐུབ་གི་མ་རེད། དེ་རྩོམ་པ་པོ་ཚོ་ཡང་ཅིག་ལོ་ལོ་ཟླ་བ་ཟླ་བ་རོ་མྱོང་བཟོ་ནས་དེ་འདྲ་བྲོ་བ་མྱོང་འབྲི་དགོས་ར་ཡིན་རུང་། དེ་ཅིག་འབྱོར་ཐུབ་གི་མ་རེད། དུས་ཚོད་མང་པོ་དགོས་ར་གཅིག་ནས། ཨ་རེད། དུས་ཚོད་ཟེར་ཡ་དེ་མི་ཚེ་རེད་བ། དེ་ནི་ད་ལྟ་ཅིག་ལས་སླ་བོ་སྒང་ནས་རྒན་ཀུན་དགའ་རིན་ཆེན་དགོངས་གི་ཨེ་ཡོད། ཁོང་གི་ལས་སླ་བོ་སྒང་ནས་མ་དེ་སྦྱོར་ཐུབ་གི་རེད་བ། དེ་ཡང་ཁོ་རང་ཁྱད་ཆོས་རེད་བ། དེ་འདྲ་པོ་འདྲ་ཕར་སྦྱོར་ཐུབ་ན་ཡག་པོ་ཡོད་རེད་ལ་དངོས་གནས། ཡག་པོ་ཡོད་རེད། ཨོ། ད་ལྟ་ཚིག་ཕལ་ཆེར་ཕལ་ཆེར་ནང་དོན་ཆ་ཚང་དེ་སྦྱོར་མ་ཐུབ་ན་ཕལ་ཆེར་ཕལ་ཆེར་དེ་སྦྱོར་ཐུབ་ན་ཡག་པོ་ཡོད། ད་དེ་འགྲེལ་བ་དཀའ་མོ་རྒྱག་དགོས་ན་དཀའ་མོ་ཡིན་གྱི་རེད། དཀའ་མོ་ཡིན་གྱི་རེད། ཨོ་རྒྱག་ཐུབ་ཀྱི་མ་རེད། འགྲེལ་བ་ཆེན་པོ་མ་རྒྱག་ནས་ཡང་ན་དེ་ད་ལྟ་དེ་གླུ་དབྱངས་ཅིག་མི་འདུག་བ། དབྱངས་རྟ་དེ་འདྲའི་ཅིག་དབྱངས་ནས་ཨ་ནི་ཚིག་དེ་རང་གི་ཕར་སྦྱོར་རྒྱུ་ན། ཚིག་དེ་ད་ང་ཚོ་ཚང་མ་འདི་ན་མཉམ་དུ་འཛོམས་སོང་ཟེར་ཡང་འདྲ། ད་ན་མཉམ་དུ་འཛོམས་སོང་ཟེར་རེད། ཨོ་ལེ། དེ་ད་ཆུང་ད་ཟ་ཉང་འདི་བཅུ་པའི་ཆུང་ད་ཅི་ཟེར་དགོས་གི་ན། ཅི་ས་གོང་འཐེན་དགོས་ནི་ད་ཆུང་འདི་ལས་ལྷད་མེད་པ། དེ་ཅི་ས་རྫུན་མ་མིན་པ། ད་ངོ་མ་ཁྱེད་ཀྱི་སེམས་རྒྱུད་ཀྱི་བཅུད་དེ་དེ་ད། འདི་དང་ཅི་ཟེར་གི་གྲོགས་པོ་གྲོགས་མོ་ཚང་མ་གི་ཡ་སི་རོགས་ཀྱི་ཆེན་པོ་རེད་ལེ། དེ་ནས་མུ་མཐུད་ནས་ད་ང་གི་གླུ་ལེན་ས་ས་གནས་འདིའི་སྒོ་ནས་དེ་ད་ད་ཤི་དགའ་འཛོམས་ཤིང་འཛོམས་བཟོ་ཟེར་ད་དེ་ཡི་གོ་བ་དེ་ལེན་དགོས་རེད་གོ། ལགས་སོ་ལགས་སོ། དེ་ནས་དེ་གོ་བ་དེ་འདྲ་ལེན་དགོས་ཡིན་ན་གླུ་དེ་འདྲ་ཅིག་ཕར་ལེན་དགོས་རོགས་ཅེས་འགྲེལ་བཤད་རྒྱག་ཆོག་ཨ་སུ་ལེ་དེ་རེད། དེ་སུ་ལེ་དེ་རེད། གོ་བ་དེ་འདྲ་ལེན་དགོས་རེད་ཟེར། ཨོ་ཡག་པོ་ཡོད་ར། ད་དེ་རེད་དེ་རེད། དེ་རེད། དེ་ལེན་ཡ་མེད་ལེ་ངས། ཡ་དེ་རྒན་ཁོང་ཡིན། ངས་བཟང་ཡོང་གི། ཨོ་ཡ་གཅིག་གཉིས་གསུམ། ཤར་གྱི་ཁྲུང་ཁྲུང་དཀར་མོ་ཞོགས་ཟས་ང་ལ་ཡར་གཏོང་། ཐག་རིང་ལྗོངས་ལ་མ་འགྲོ་ལི་ཐང་སྐོར་ནས་སླེབས་ཡོང་། ཐག་རིང་ལྗོངས་ལ་མ་འགྲོ་ལི་ཐང་སྐོར་ནས་སླེབས་ཡོང་། ད་འདི་ན་ཡི་གེ་མང་པོ་རྒྱག་གི་ད། རྒན་ཁྱེད་ལ་བོད་ཀྱི་བུ་མོ་བྲོ་བ་འདྲ་ད་ཟེར་མང་པོ་ཅིག་གི་དངོས་གནས་རྒྱག་གི་ད། དེ་ཡང་ཁྱེད་རང་གི་གཟི་བརྗིད་རེད་ད། དངོས་གནས་རེད། ཨོ་ལེ། ད་དེ་འདྲ་ལབ་དུས་ཡང་འདི་ནང་ལ་རྒྱ་སྐད་ཁ་ཤས་ཅིག་ལབ་ཡོང་དུས་དེ་བཙོག་པོ་རེད་ཟེར་ཉན་གི་མ་རེད། དེ་ང་ཚོ་ཡང་དེ་ཐད་གཏོང་དེ་འདྲ་མི་འདྲ་གནས་ཚུལ་མང་པོ་ཡོད་ར། དེ་ཅི་སྐྱོན་མ་རེད། ང་ཚོ་སྐད་ཡང་ཡང་དགོས་ནི་ཡིན་རེད་རྒན། ཨ་ལེ་རེད་རེད། རེད། སྐད་ག་ལེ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 ་གོ་དགོས་རེད། ད་ང་ཚོ་དེ་ནས་ཁ་བརྡ་བཟོས་ནས་ཡུན་རིང་པོ་ཆགས་དེ་ལས། དེ་ཚོ་ཕལ་ཆེར་ཚེ་མོ་ལ་སྐར་མ་ཁ་ཤས་ཅིག་ཆགས་སོང་བ། དེའི་རིང་ལ་གོ་བརྡ་འཕྲོད་གི་འདུག་ཨོ་གོ་བརྡ་འཕྲོད། གོ་བརྡ་འཕྲོད་གི་ད། འཕྲོད་ད་འཕྲོད་ད། འཕྲོད་ད་ཨེ། ཨོ་ལེ། ད་ཡག་པོ་རེད་ད། ད་ཡག་པོ་རེད་དེ། རེད་ཡག་པོ་རེད། ལགས་སོ་ལགས་སོ། ཨོ་ཡ། ད་ཡག་པོ་རེད་དེ་ཟེར་དངོས་གནས་དྲང་གནས་ཁོང་གི། ཡ་དེ་ངས་ཁོང་གཉིས་ལ་དྲི་བ་ཅིག་འདྲི་བ་རེད། དྲི་བ། ཀླད་པ་བཀྲུ་ཟེར་དྲི་བ་དེ་འདྲ་དྲིས་ན་འགྲིག་གི་རེད། ཀླད་པ་བཀྲུ་ཟེར། དེ་ཀླད་པ་རྩེད་མོ་རྩེ་ཡ་ཡོད་རེད་བ། ཨ་གི། ཡ་དེ་ནས་ངས་ཁོང་ལ་གཅིག་འདྲི་ཨ། གཅིག་འདྲི་ཨ་རེད། གཅིག་འདྲི་ཡོང་ཨ། དེ་ནས་འདྲི་ཡོང་དུས་ཧ་གོ་གི་རེད་བ། ཀླད་པ་རྩེད་མོ་རྩེ་ཟེར་དུས་ཀླད་པ་ག་འདྲ་རྩེད་མོ་རྩེ་འགྲོ་དགོས་ན་དྲིན་ཁོང་འདི་འདྲ་ཅིག་ལྟ་ད། འདི་འདྲ་ཅིག་ལྟ་ད་ལེ། ཀླད་པ་རྩེད་མོ་ག་ལེ་ཅིག་རྩེ་ཨ། ཨོ་ལེ་དེ་ནས་ཁྱི་གཅིག་དེ། ག་ཚོད་བཏུང་ན་ཡང་རྫོགས་མཐའ་ཡོད་མ་རེད། ཁྱི་གཅིག་ག་ཚོད་བཏུང་ཟེར་ན་ག་ཚོད་འཐུང་ན་ཡང་རྫོགས་མཐའ་ཡོད་མ་རེད། ཆུ། ཆུ་གཅིག་ག་ཚོད་འཐུང་ན་ཡང་རྫོགས་མཐའ་ཡོད་མ་རེད། ཆུ་གཟུགས་པོ་ཁ་ལ་གནས་སྡོད་ཡ་གཅིག་ཡོད་རེད། ཡ་རྒན་ལགས་ཅིག་གསུངས་དང་། ཁྱི་ཟེར་ན་ཧ་གོ་གི་རེད་བ། ཁྱི་འོང་། ཁྱི་ཟེར་ན་འོང་ཟེར། ཁྱི་ཟེར་ན་དེ་གཏོང་ཡ་ཡོད་རེད་བ། ཁྱི་ཟེར་ལེ་འདི་ཁྱི་ཟེར་ལེ། ཁྱི་འོང་། ཁྱི་མ་ཟེར་རྒན། ཁྱི་ཟེར་ན་ཁྱི་རྒན་རྐྱང་པོ་ར། ཨོ། ཁྱི་ཟེར་ན་ཆུ་ཟེར་ན་འཐུང་ཡ་དེ་ད་ཁོ་གཉིས་ཅིག་སྒྲ་གདངས་འདྲ་པོ་འདྲ་པོ་འདྲ་རེད་བ། ཨ་རེད་ལ། ཨོ་རེད་ཟེར་ཁོང་གིས་ཤེས་ཀྱི་འདུག་བ། དེ་ནས་ཆུ་ཟེར་ཡ་བཏུང་ཡ་དེ་འདྲ་ཅིག་ག་ཚོད་བཏུང་ན་ཡང་དེ་ཚོ་རྫོགས་མཐའ་ཡོད་མ་རེད། རྫོགས་མཐའ་ཟེར་ན་ཟད་འགྲོ་ཡ་ཡོད་མ་རེད། ག་ཚོད་འཐུང་ཀྱང་ན་དེ་ཚོ་རྫོགས་འགྲོ་ཡ་ཅིག་ཡོད་མ་རེད་ལ། ཨོ། ཅིག་རྟག་པར་འཐུང་སྙིང་ཡོད་རེད་བ་དེ་ཆུ་དེ། རྒན་ཁོང་གིས་ད་ལྟ་ཕལ་ཆེར་འཐུང་འདུག་ཤེས་ས་མི་གདའ་ལེ། ཆུ་དེ། ཤི་མ་དེ། ཡ་ཐད་གཏོང་ནང་ཁོང་ལ་རོགས་པ་ཅིག་རྒྱག་རོགས་གྱིས། ཁོང་རོགས་པ་རྒྱག་དྲན་ན་ཅིག་རྒྱབ་སྐྱོར། རྒྱག་མ་དྲན་ན་ཡང་གཡུག་ཞོག་སི་ཙི་མ་ལགས་ཀྱིས། ཁྱེད་རོགས་པ་ཅིག་རྒྱག་རོགས་གྱིས་ད། ཆུ་མགོ་ཨེ། ཆུ་མགོ་ག་ན་ད། ཆུ་མགོ་ག་ན་ཡོད་རེད། དངོས་གནས་དྲང་གནས། ཆུ་མགོ་ག་རེ་ཆུ་མགོ། རི་ནས། རི་ནས། རྩེད་མོ་ངས་ཕ་གསལ་པོ་ངས་ལབ་ཀྱི་ཡིན་པ། ད་དེ་བརྒྱ་ཆ་བརྒྱ་གསལ་པོ་དེ་འདྲ་ཅིག་ལབ་ཚར་དུས་ཕལ་ཆེར་གོ་གི་རེད། ཡ་རྒན་ཁྱེད་རྣམ་པ་ཚོ་ཁོང་རྣམ་པ་ཚོ་ཅིག་འདྲ་ཡོང་རེད་དང་པོ། ཕྱི་ལོགས་ནས་2000་ཁ་ལག་ཅིག་གི་གསན་གཟིགས་གནང་འདུག་ཚང་མ་དེ་དེ་འདྲ་ཅིག་ཕར་སླེབས་ནང་ལོགས་ལ་ཡ་ཅིག་འཛུལ་རོགས་ཅིག་བཀའ་དྲིན་ཆེ། ཆུ་གཅིག་ག་ཚོད་བཏུང་ན་ཡང་རྫོགས་མཐའ་ཡོད་མ་རེད། རྟག་པར་བཏུང་འདུག་ཡ་ཡོད་རེད་བ། ཨོ་དེ་ག་རེ་རེད། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་རྒྱབ་ཤོག་ད། ཁོང་ཚོ་ལ་དྲི་དེ་དང་ཆུ་གཅིག་དེ་ག་རེ་ཡིན་ས་རེད། རྩེད་མོ་ལ་དགེ་ཡོང་གི། ང་ཚོ་ཚང་མ་རྩེད་མོ་ཁ་མཚར་རེད་བ། ཨ་རེད། རེད་རེད། སྐྱིད་པོ་འདུག་བ་ལ། སྐྱིད་པོ་འདུག་སྐྱིད་པོ་ཡོད་རེད། ང་ཚོ་ཚང་མ་སྤུན་ཟླ་རྐྱང་རྐྱང་རེད་བ། རེད། ཨ་རེད། སྤུན་ཟླ་རེད། ཨོ་ལགས་སོ། དེ་ནས་ཆུ་དེ་ག་རེ་ཡིན་ས་རེད། ད་དངོས་གནས་ངས་ཤེས་གི་མི་འདུག་མཐའ་ཡི་རྒྱ་མཚོ་ཡིན་ས། མཐའ་ཡི་རྒྱ་མཚོ། རྩེད་མོ་ཡ་རྒན་ཁྱེད་གཟུགས་པོ་ཁར་མཐའ་རྒྱ་མཚོ་ཡོད། ཆུ་གཅིག་ག་ཚོད་བཏུང་ན་ཡང་རྫོགས་མཐའ་གཅིག་ཀྱང་ཡོད་མ་རེད། དེ་ཁྱེད་གཟུགས་པོ་ཁ་ལ་གནས་དུ་ཡོད་རེད་དངོས་གནས། མིག་ཆུ་ཡིན། མིག་ཆུ། མིག་ཆུ་གཅིག་འཐུང་འདུག་ལེ། མིག་ཆུ་འཐུང་ནི་འཐུང་རྒྱུ་ཡོད་ཀྱི་མ་རེད་པ། མིག་ཆུ་འཐུང་རྒྱུ་ཡོད་མ་རེད་དེ། ཡོད་མ་རེད་དེ། མཆི་མ་རེད། ད་གཉིས་པ་ཡིན་ས་རེད། གཉིས་པ། གཉིས་པ། གཉིས་པ་འཐུང་འདུག་ལེ་རྒན། རྒན་ཁོང་གིས་གསུང་གི་འདུག་ཨ། མཆི་མ། ཁ་ཆུ་ཡོད་རེད་བ། མཆི་མ། ཨོ་ལེ་དེ་རེད་བ། ད་ཁོང་གིས་ཡག་པོ་ཤེས་ཀྱི་འདུག་བ། ཨོ་མཆི་མ། རྒན་ཁྱེད་གཉིས་ཕར་ཚུར་འབྲེལ་བ་ཡོད་ལེ། ཁོང་ལ་སློབ། ཨོ་ཡོད་ཨེ། ད་ང་མོ་ལ་སྦྱོང་བརྡར་བཟོ་རེད། ཨོ་སྦྱོང་བརྡར་ཡག་པོ་བཟོ་དགོས་རེད། དངོས་གནས་བཟོ་དགོས་རེད་མ་གཏོགས་དེ་ནི་རྗེས་ལ་འཁོར་འགྲོ་ད་ལེ། རྩེད་མོ་ལབ་མཁན། ཡ་དེ་ནི་ངས་ཁྱེད་ལ་དྲི་བ་ཅིག་འདྲི་ཨ། མི་གཉིས་ཀྱིས་མ་གཏོགས་བཟོ་ཡ་མེད་པ་ཅིག་མི་གཅིག་གིས་ཡོང་ན་བཟོ་ཡ་ཡོད་མ་རེད། དེ་ཅི་རེད། ཁྱེད་གོང་ལ་རྩེད་མོ་ཡོད་གི། ཡ་ཐད་གཏོང་ནང་ཅིག་འདྲི། ཡ་ཁྱེད་རྣམ་པ་ཚོས་ཅིག་རྒྱབ་དང་། མི་གཉིས་ཤ་ལ་བཟོ་ཡ་ཡོད་རེད་མ་གཏོགས་མི་གཅིག་གིས་བཟོ་ཡ་ཡོད་མ་རེད། ལས་ཀ་ཅིག་དེ་ག་རེ་རེད། ཁྱེད་རྣམ་པ་ཚོས་འདི་ན་ཅིག་ཡི་གེ་ཅིག་རྒྱབ་ཤོག་དང་། འདི་ན་ཁོང་རྣམ་པ་གཉིས་ལ་རོགས་པ་ཅིག་རྒྱབ་དང་། དེ་ག་རེ་ཡིན་ན། ངས་མི་ཤེས། མི་ཤེས། ཤེས་མ་འདུག་ཤེས་མ་དེ། ཤེས་མ་དེ། ད་འདི་ཁྱོད་ནམ་རྒྱུན་བེད་སྤྱོད་སྤྲང་མོ་བཏང་གི་རེད། དངོས་གནས་རྩེད་མོ་ལབ་མཁན་ཁྱེད་བེད་སྤྱོད་བཏང་ནས་དེ། དེ་ད་ང་ཚོ་ད་ནམ་རྒྱུན་འཚོ་བའི་ཁྲོད་ལ་རེ་རེ་སུ་ད་ཡོད་ཀྱི་རེད། འདི་ནང་ལོགས་མི་མང་པོ་ད་ལེ། རེ་རེ་གཉིས་རེ་ཡོད་རེད། ཕལ་ཆེར་ཡོད་རེད། རེ་རེ་གཉིས་རེ་ཡོད་རེད། ཕལ་ཆེར་ཡིན་གྱི་རེད། ཁོ་གང་ན། མི་ཤེས། ངས་ཤེས་མ་འགྲོ། ག་ལེ་སོང་། དེ་ག་རེ་ཟེར་གོ་འདུག་བ་གི། ཁོ་ཟེར་གཉིས་བཟོ་འགྲོ་གི་རེད་ཁོ། ཟེར་གཉིས། ཡ། ཟེར་གཉིས་བཟོ་དེ་ཡོད་མ་རེད་ལབ་གི། མི་གཉིས་ཀྱིས་མ་གཏོགས་མི་གཅིག་གིས་བཟོ་ཐུབ་གི་མ་རེད། ད་མི་གཅིག་དེ་བཟོ་ཡ་ཡོད་མ་རེད། དངོས་གནས་དྲང་ནས། དེ་བུ་ཕོ་བོ་གཉིས་ཀྱི་བུ་བཟོ་འདྲ་ས་རེད། མ་རེད། དེ་མ་རེད། གཞན་གང་དེ་འདྲ་འདྲ་མ་རེད། མ་རེད། དེ་མ་རེད་གི། ཡ་ཁྱེད་རྣམ་པ་ཚོས་ཐད་གཏོང་ནང་ལོགས་ལ་ཅིག་རྒྱབ་དང་། ཁོང་རྣམ་པ་གཉིས་ལ་རེ་བ་ཡག་པོ་ཅིག་རྒྱབ་དང་། དེ་མ་རེད། དེ་མ་རེད། ཁྱེད་རྣམ་པ་ཚོ་གང་བྱུང་མ་བྱུང་མ་གསུང་དང་། འདི་ན་ང་ཚོ་ཚང་མ་དེ་ཚེ་བརྟན་ཚོང་དོན་གྱི་ཐད་གཏོང་རེད་བ། འདི་ན་ཡི་གེ་དེ་འདྲ་ཅིག་རྒྱབ་ཡོད་ད། ཁོང་རྣམ་པ་གཉིས་ལ་གསལ་པོ་ཅིག་རོགས་པ་ཅིག་རྒྱབ་དང་། དེ་ག་རེ་ཡིན་ན་གི། བུ་ཕོ་བོ་གཉིས། དཔེར་ན་ད་ཁོང་གཅིག་པུ་གི་བཟོ་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་ཡང་ན་ཁོང་ཡང་ན་ཁོང་ལྟ་བུ་དགོས་རེད། མི་གཉིས་ཡོད་ཚར་གྱི་ད་གཟོད་བཟོ་ཡ་ཡོད་རེད། དཔེར་ན་ཁྱེད་ལྟ་བུ། ཁྱེད་མི་གཅིག་གིས་བཟོ་ཐུབ་ཡ་ཡོད། བཟོ་རྒྱུ་ཡོད་མ་རེད་དེ། བཟོ་ཡ་ཡོད་མ་རེད། ཁྱེད་མི་གཅིག་གིས་བཟོ་ཐུབ་མ་རེད། དེ་མི་གཉིས་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ཨ་ཕ་ཨ་མ་རེད་ད་དེ། ཨ་ཕ་ཨ་མ་རྩེད་མོ་ཡག་གི། དེ་ག་རེ་རེད་དེ། ཨེ་རེད། ཡིན་གྱི་རེད་གོ། ཡིན་གྱི་རེད། མ་རེད་གི། དེ་སྤྱིར་བཏང་ང་ཚོའི་དྲི་བ་དེ་དེ་མ་རེད། ཡ་ཁྱེད་རྣམ་པ་ཚོས་ཡང་བསྐྱར་འདི་ན་ཡི་གེ་ཅིག་རྒྱབ་དང་། འདི་ན་ཡི་གེ་ཅིག་རྒྱག་རོགས་གནང་། ཆ་ཚང་ལོ་འདི་ན་ཡི་གེ་ཅིག་རྒྱབ་དང་། ཚད་ལྡན་གྱི་ལན་དེ་ག་རེ་རེད། ཁྱེད་རྣམ་པ་ཚོས་ཅིག་རྒྱབ་ཤོག་དང་། ཏག་ཏག་བཟོ་རེད། ཡ་གི། ད་བསམ་བློ་འཁོར་སོང་། སྐད་ཆ་བཤད། སྐད་ཆ་བཤད། ཕར་ཚུར་སྐད་ཆ་བཤད། ཕར་ཚུར་སྐད་ཆ་བཤད། སྐད་ཆ་དེ་ཁྱེད་ཁོ་ན་ག་ཡང་བཤད་ཆོག་རེད། ཁེར་བཏང་བཟོ་ཆོག་ར། ད་ཁ་སང་དེ་ཐད་གཏོང་བཟོས་དུས་དེ་ད་དེ་ངའི་རོགས་པ་དེ་གི་ད་ཁོ་སྐད་ཆ་ཡག་པོ་བཤད་དེ་ཟེར་ཡང་འདྲ་ལབ་ཆོག་རེད་ལེ་ཁོང་གི། སྐད་ཆ་བཤད་དེ་མི་གཅིག་གིས་བཤད་ཆོག་རེད། མི་གཉིས་ཡིན་གཅིག་མིན་གཅིག་ཡོད་མིན་གཅིག་ཡོད་མ་རེད་ལེ། ཁེར་བཏང་བཟོ་ཆོག་ར་གི། རྒན་ཁོང་གིས་ཡང་ཁེར་བཏང་བཟོ་མྱོང་ཡོད། དྲང་མོ་བྱས་ལ་ཅི་སྐྱོན་མ་རེད། ཁེར་བཏང་བཟོ་མྱོང་ཡོད། ཁེར་བཏང་བཟོ་ན། ཁེར་གཏམ་མ་ཟེར་གི། ཁེར་གཏམ། ཁེར་གཏམ་མི་གཅིག་པ། ད་ང་རང་ང་རང་སྐད་ཆ་བཤད་འདུག་ཨོ་ལེ། ཟེར་སྟངས་ཆེན་པོ། གྱེར་སྟངས་གྱེར་སྟངས། གྱེར་གྱེར་སྟངས། ཨོ་ལེ། གྱེར་སྟངས་གྱེར་གི་གྱེར་སྟངས། གྱེར་གི་གྱེར་སྟངས་བཤད་ཉེ་སོ། གྱེར་སྟངས། དེ་མ་རེད། མཐུན་སྒྲིལ་ཟེར། ཁྱེད་རྣམ་པ་ཚོས་ཁོང་རྣམ་པ་ཁ་ཤས་ཡག་པོ་རྒྱག་འདུག་མཐུན་སྒྲིལ་ཟེར་ཡ་འདྲ། དེ་ག་རེ་ཡིན་ན་རྒན་བསམ་བློ་ཡག་པོ་ཅིག་བཏང་ཤོག་དང་། ཕལ་ཆེར་ཕལ་ཆེར་ཅིག་ལབ་དང་འདྲ་དེ་ཡོད་ཀྱི་རེད། ཁྱེད་བརྒྱ་ཆ་100་ངས་ཡིད་ཆེས་ཡོད། ཡ་ཁྱེད་རྣམ་པ་ཚོས་འདི་ན་དམར་པོ་དེ་སེར་པོ་ཅིག་སླེབས་དང་། རིན་མེད་ཀྱི་དོ་ཁུར་རེ་སླེབས་དང་། ཨོ་ཡ་ད་ག་རེ་ཡིན་ས་རེད། ད་གོ་མི་འདུག་ད་གོ་མི་འདུག་ད་མི་གོ་ཆ་བཟོ་དགོས་རེད་རེད། རེད་རེད་རེད། རྩེད་མོ་ལ་གི་ཡོང་གི། དེ་ཡིན། ལྷུག་ལྷུག་བཟོ་ཉན་གི་མ་རེད། ད་ལྟ་དེ་འདྲ་ནི་གཙོ་ཆེན་པོ་རེད་བ། ང་ཚོ་ཕན་ཚུན་གོ་བརྡ་ནམ་རྒྱུན་ང་དེ་ཅིག་མི་ཚང་མ་གོ་བརྡ་འཕྲོད་གི་རེད་ཟེར་ལབ་འདུག་དེ་ང་ཚོ་ཕར་ཚུར་ཡག་པོ་ཅིག་མ་འཕྲོད་པ་ཅན་དེ་གཞན་དག་ག་རེ་ལབ་དགོས་རེད་རེད་གི། ད་རེད་ད། ང་ཚོ་ཡག་པོ་འཕྲོད་ཡ་བཟོ་དགོས་རེད་དངོས་གནས། རེད་རེད། ད་ཕན་ཚུན་སྦྱོང་བརྡར་རེད་མོ། ཕན་ཚུན་སྦྱོང་བརྡར་རེད། སྦྱོང་བརྡར་རེད། སྦྱོང་བརྡར་རེད། དེ་ནས་ཁྱོད་སོང་ན་ནང་ནས་དེ་ཁ་ཤས་དྲན་ན་དེ་ནི་ངུ་གཉིས་ཀྱི་ཁྱོད་ལས་དེ་ནི་གཅིག་གཅིག་གཉིས་གཉིས་ཀྱི་ཟེར་ཨེ་ཐན་གྱི་བཏང་རྩེད་མོ་ཡ་ཁོང་གི་ངེད་གཉིས་ཟེར་ནས་འགན་ཁུར་དང་ངེད་གཉིས་ཁྱེད་གཉིས་ས་ནང་ཆག་ལ་ཡོད་མི་ཡོད་མི་ཤེས། ཆག་ལ་ཡོད་རེད། རྟ་པ་ཆག་ལ་དེ་ཡོང་དུ་ཨ་རེད་ལ། ཆག་ལ་རྟ་པ་ཚང་མ་ཆག་ལ་འཛོམས་དེ་དཀའ་མོ་རེད། རེད་རེད། ཡང་ཁོང་དོན་དག་ཡོད་ན་འགྲོ་འགྲོ་གི་རེད་མ་གཏོགས་འདུག་ཡོད་མ་རེད་རྒན་ཁ་རུ། དངོས་གནས་དྲང་གནས། དེ་ཡིན་དུས་དེ་རིང་དུས་ཚོད་དེ་དམ་འཛིན་བཟོ་དགོས་ར། ཨ་རེད་ལ། ད་རྒན་གཅིག་གསུངས་ད་དེ་ག་རེ་ཡིན་ས་རེད། མགྱོགས་པོ་ཡིན་ད་དེ་ང་ཚོ་ཐད་གཏོང་ནང་མི་མང་པོ་ཅིག་དགོངས་འདུག་རྒན་ལགས་དེ་གཅིག་གསུངས་ཟེར་ནས་དེ་འདྲ་ལབ་གི་ད། ཨ་རྒན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན། བྱ་བ་ལམ་འགྲོ། ཨོ་བྱ་བ་ལམ་འགྲོ་རྒན། སྐུ་ཚེ་རིང་། ཡ་ག་རེ་ཡིན་ས་རེད་རྒན། ད་སྤྲང་མོ་ཅི་ཟེར་ཤེས་དུ་མ་རེད། ལགས་སོ་ལགས་སོ། ད་ཁོང་གཉིས་ལ་དེ་དཀའ་ལས་ཁག་པོ་མི་བཟོ་རེད། དེ་ང་ཚོའི་ལྐོག་གཏམ་ཡོད་རེད་བ། ལྐོག་གཏམ་ལྐོག་ག་བཤད་གི་ར། ལྐོག་གཏམ། ད་ལྐོག་གཏམ་རེད་བ། ད་ཁོང་གི་ཁྱེད་གཉིས་དེ་ནས་མར་འགྲོ་འགྲོ་དེ་ཡང་ཁྱེད་གཉིས་ལྐོག་གཏམ་བཟོ་ར་མི་གཉིས་ཁ་ར་ཁ་བརྡ་བཟོས་ཚོ་ལྐོག་གཏམ་ཟེར་ར། དེ་ནས་ཁྱེད་གཉིས་ཀྱི་མི་གཅིག་ལ་སྐད་ཆ་བཤད་དེ་འདྲ་དཔེར་ན་དེ་ངས་ཁྱེད་གཉིས་ཟེར་གི་དེ་འདྲ་ལབ་གི་རེད་ཟེར་གི་མིན། དཔེར་ན་དེ་འདྲ་བོ་དེ་བྱེད་ཡ་ཡོད་རེད་བ། འཇིག་རྟེན་ཟེར་ཡ་དེ་ང་ཚོ་མི་གཟིགས་པ་ཡོད་མ་རེད་ལ། དེ་ཡིན་དུས་དེ་འདྲ་པོ་ཟེར་གི་རེད། ད་ཅིག་ཅིག་ཅིག་ད་དགོང་དེ་ཐད་གཏོང་པ་དང་དྲང་མོ་མི་གདའ་ཟེར་ཡ་ཡག་པོ་མི་གདའ་ཟེར། ཁོ་གི་ངེད་གཉིས་ད་འདྲ་མི་འདྲ་དྲང་མོ་དྲན་གི་ཟེར་ཡ་འདྲ་ལབ་གི་རེད་ལ། དེ་ཟེར་ཡ་འདྲ་ལ་ད་ལྐོག་གཏམ་ཟེར་གི་རེད་གི། ཨོ་ད་ཁོང་འདུག་བ། ངེད་གཉིས་དྲན་ནས། ཁོང་གཉིས་ཕར་འགྲེལ་བཤད་འདྲ་མ་གནང་ཚར་དེ། ལྐོག་ག་ཨོ་ལྐོག་ག་རེད། ལྐོག་ག་ཨོ་ལྐོག་ག་རེད་བ་དེ། དེ་ནི་ལྐོག་ནས་ལབ་གི་རེད་བ། ད་དེ་མི་དེ་ཡག་པོ་མི་འདུག་ཟེར། ངས་ད་ཡག་པོ་འདུག་ཟེར། ཟེར་ཡ་འདྲ་པོ་དེ་འདྲ་ལབ་གི་རེད་དངོས་གནས། དེ་ལ་ད་ཟེར་གི་རེད་དངོས་གནས་དྲང་གནས་རེད། ཨོ་ལེ། ད་གོ་གི་རེད་བ་གི། ད་གོ་བྱུང་གོ་བྱུང་། ཨོ་གོ་བྱུང་ཟེར། ད་དངོས་གནས་གོ་བྱུང་ཟེར། ཡ་དེ་ནས་མཇུག་མཐར་དེ། ད་དུང་འདི་ནི་སྐད་སྙན་པོ་འདུག་ཟེར། གླུ་འདྲ་པོ་ཅིག་བླངས་ན་ཡང་ཅིག་གླུ་དེ་ལ་ཅིག་སྙན་པོ་འདྲ་ད་ཁོང་རྣམ་པ་ཚོ་ཉུང་ག་འདྲ་འདུག་ཡང་ན་ང་ཚོ་ཕྱག་ལ་ཅིག་བླངས་ཡིན་ན་ཡང་མི་ཆོག་པ་ཡོང་། ཡ་དེ་རྒན་དེ་ན་ཡ་ཕེབས། དངོས་གནས། བ་ཆེན་པོ་ཡོད། ཡ་དེ་འདི་ན་ཡ་ཕེབས། འདི་ནི་དཔོན་རེད། ཨོ་ཁོང་གཉིས་དཔོན་ཡིན་ས་རེད། ཨོ་ལགས་སོ་ལགས་སོ། ཁྱེད་ཁོང་གཉིས་ཕ་ཡུལ་གཅིག་པ་རོ། ང་རང་ཕ་ཡུལ་གཅིག་པ་རེད། ཕ་ཡུལ་གཅིག་པ། ཁྱེད་ཚོ་ནམ་ངོ་ཤེས། གྲོ་རོ་ང་རང་ལོ་ད་ལོ་20 30་རེད་འགྲོ་རེད་གོ་ངོ་ཤེས་པ། ལགས་སོ་ལགས་སོ། མོ་ཁྱེད་རང་གྲོ་ར་ཁྲ་མོ་ལ་གྲོ་འདུག་འདི་ར། ང་དཔལ་ཡུལ་ལ་རེད་དཔལ་ཡུལ། ལགས་སོ་ལགས་སོ། དཔལ་ཡུལ་ལ། དཔལ་ཡུལ་ཁོང་ཡང་དཔལ་ཡུལ་ནས་རོ། རེད་ཁོ་དཔལ་ཡུལ་རེད། ཁོང་རྣམ་པ་ཚོ་དངོས་གནས་ཡག་པོ་ད་ལ། ང་རང་དགུན་ཁ་མ་འོང་ར། དགུན་ཁ་རང་ཁྲིན་ཏུ་ལ་འདུག་རེད། ལགས་སོ་དེ་ཡ་ཀ་ཡ་ཕ་ཡུལ་སྤུན་རེད་ཡང་། ཨོ། དེ་ཁོ་ན་ཨ་ཕ་གི་ཚོང་རྒྱག་མོ་རང་ལས་ད་དུས་རྒྱུན་ནི་རང་འདུག་འདུག་རེད་གོ། ད་དབྱར་ཁ་རང་ཐེམ་པ་གྲང་མོ་བཟུང་དུ་དེ་མོ་ཡ་དབྱར་ཁ་ཡ་ཕ་ཡུལ་ལས་ཤི་པོ་གཏོང་མི་ཕོད་རེད། ལགས་སོ། དེ་ངོ་ནང་ཕ་ཡུལ་ལས་གྲོ་དར་དང་གླུ་འདྲ་ལེན་དེ་ལྟར་དུ་ན་བཟང་ཆང་རེད་གོ། འདི་སྤུན་གཉིས་རེད་ཨང་། ལགས་སོ་ལགས་སོ། ཨོ་ཡ། དེ་ནས་རྗེས་སུ་ཆེ་ཁང་པ་འདྲ་ཡོད་ན་དེ་ནས་ཕ་ཡུལ་ལས་ཕེབས་ཤོག་ཨ། ཅོ་ལ། བདུན་པ། སེམས་ལ་གན་དེ། 100%། ཁྱོད་ཕ་ཡུལ་ག་རེད་དོ། ང་ཕ་ཡུལ་ཁམས་པ་ནང་ཆེན། བླ་མ་ནང་བཞིན། དེ་ངས་རྗེས་མ་ང་མདོ་དབུས་ཁམས་གསུམ་ཚང་མ་བསྐོར་ད་ལྟ་འགྲོ་གི། 100%ལས་ཡོང་རེད་གི། ཨོ་ལེ། 团结一起唱ཡོང་པ་དེ་ཡང་དེ་གནད་འགག་འདྲ། ཁ་སང་ང་མང་པོ་ཅིག་ཁ་པར་ལབ་གི་ད་དངོས་གནས་ལ། དེ་ང་ཚོ་གླུ་དེ་ཚད་ལྡན་ཚོན་དེ་སྤྱི་བཏང་བོད་གླུ་ཅིག་བླངས་ཀྱི་ན་དེ་འོས་འཚམ་རེད་བ། ད་ལྟ་རྒྱལ་ཁབ་ཏང་དང་རྒྱལ་ཁབ་ཀྱི་སྲིད་ཇུས་བཟང་པོ་འདིའི་འོག་ནས་ཡང་ཅིག་ང་ཚོ་གི་འདི་འདྲ་པོ་བྱས་ཡ་དཔེ་དགའ་པོ་ཡོད་རེད་བ། ཨོ་ལེ། ཡ་དེ་ནི་ཚང་མ་མཉམ་དུ་མཉམ་ལེན་ག་རེ་ལེན་གི་རེད། མཉམ་ལེན་རྒན་ལགས་གཅིག་གསུངས་དང་། ཨའོ། མཉམ་ལེན། མཉམ་ལེན་ག་རེ་ལེན་དགོས་རེད། འོ་མ་ཟེར། ཡ་ཡ། ཡ་རྒན་ཁོང་། མཉམ་ལེན་ཅི་ཟེར་རེད། དེ་ལེན་ཞིང་ང་ཚོ་འདི། ཨོ་དེ་ཡང་ན་ཡང་འགྲིག་རེད། དེ་ལེན་མི་ཤེས་ད། ཨ་ད་ན་གི་ཚང་མས་ལེན་ཡ་ཤེས། ཡ་ཚང་མས་ལེན་ཡིན་ཤེས་ཟེར། ཡ་ཁོང་རྣམ་པ་ཚོ་ཕལ་ཆེར་ལེན་ཡིན་དགོས་རེད། ད་ལྟ་ལེན་ཡིན་ཤེས་ཟེར་ཏེ། ལེན་ཁོང་རྣམ་པ་ཚོ་ཕལ་ཆེར་ལེན་ཤེས་ཀྱི་རེད་ཟེར་ཏེ་ལེན་ཤེས་ཀྱི་མ་རེད་ཟེར། ལེན་ཤེས་ཀྱི་མ་རེད་ཟེར་ཏེ་ལེན་ཤེས་ཟེར་ཡོང་རེད། 100%ཟེར་ཡོང་རེད། ཨོ་ལེ། ཡ། དེ་ནས་གཅིག་གཉིས་གསུམ། ང་ཚོ་ལ་ནི་འདི་ལ་འཛོམས་འཛོམས་སྣང་བ་ཅན་ག་ལ་ཡེ། འདི་འཛོམས་ཀྱི་བྱུང་ལ་སྣང་བ་ཅན་པ་ལ། འདི་ལ་ནི་འཛོམས་པའི་མི་ལ་སྣང་བ་ཅན་པ་ལ་ཡེ། འདི་འཛོམས་ཀྱི་བྱུང་ལ་སྣང་བ་ཅན་པ་ལ། སྣང་བ་ཅན་པ་གཅིག་ཡ། ད་ཡག་པོ་བླངས་ཏེ་ངས་ནི་བཀའ་དྲིན་ཆེ་ཨ། རྒན་ཡ་ཡ། ཨོ་ཡ། སྐུ་ཚེ་རིང་། ཨོ་ཡ། ཨོ་ཡ་ཡ། ཨོ་ཡ། དེ་ད་ལག་རྟགས་ཆུང་ཆུང་ཅིག་རེད་འདུག་ཡ། དེ་སྐུ་ཚེ་རིང་རེད། ཨ།